ཞོགས་པ་བདེ་ལེགས་ཚང་མ་ལ། དེ་རིང་ཞོགས་སྔ་པོ་ལངས་དགོས་འདུག་ར། ག་ཅི་ལབ་ན་དེ་རིང་ག་རེ་མེ་ཌི་ཀལ་དེ་བྱས་པ། ཕི་ཟི་ཀལ་ཨེག་ཛེ་མི་ནེ་ཤན། ད་ལོ་གཅིག་དང་ལྷག་འགྲོ་ཟེར་ར་ཡ། ཨ་ནི་ཕི་ཟི་ཀལ་ཨེག་ཛེ་མི་ནེ་ཤན་ཅིག་བྱས་ར་མ། ད་གཟུགས་པོ་ང་ཚོ་སྨན་ཁང་འགྲོ་ནས་ཅེག་བྱས་ཇི་ཡ། ན་ཚ་ག་རེ་འདུག་མི་འདུག་ཁྲག་ཅེག་བྱེད་ཀྱི་ཡོད་ཡ། འོ་དེ་འདྲ་ཅིག་བྱས་ར་མ། འོ་འདི་ད་ཁ་སང་ད་ཡུ་ནིན་ཆགས་ཚར་ནས་ཡུ་ནིན་གྱི་དེ་ཧེལ་ཐི་ཨིན་ཤོ་རན་སི་ད་དེ་ཚོ་ཚང་མ་བཟོས་ར་ས། བཟོས་ར་ས་དུས་ད་དེ་ཁེ་ཕན་དེ་ལེན་ཐུབ་ན་ཡག་པོ་འདུག་ཡ། འདི་ག་ལ་ང་རང་ག་རེ་ད་ལྟ་ལབ་པ་ནང་བཞིན། འཕྲོད་བསྟེན་ལ་ད་ལོ་གཅིག་འཁོར་ན་ཚ་ག་རེ་འདུག་ག་རེ་མི་འདུག་དེ་ཚོ་ལྟ་ཡ་བྱས་མ་རག་འདུག་ཡང་ག་ལོག་རེད། དེ་སྣང་མེད་ཤོར་ན་ཡག་པོ་མི་འདུག་འོ་འདི་ག་ནི་ཁ་སང་ཨེ་པོའིན་མེན་བཟོས་ནས་ཡག་པོ་བྱུང་སོང་། ད་འདི་ཧབ་ཏ་གང་ཚ་ལས་ཀ་མི་འདུག་བསམ་པ། འདི་དེ་རིང་གཟའ་ཕུར་བུ་རེད་བ། ཕུར་བུ་ཞོགས་ཀས་ཀྱི་ཆུ་ཚོད་8་པ་ལ་རག་སོང་། ད་མགྱོགས་པོ་མགྱོགས་པོ་ཐོན་ཡ་ཡིན། ཆུ་ཚོད་7་པ་ཡར་ལངས་ཡིན། ཨ་ནི་ཁྲུས་རྒྱབ་ཚང་མ་བྱས་ད་འགྲོ་ཆོག་ཆོག་ཆགས་སོང་ར། ད་དེ་ནི་མ་ཐོན་ཡིན། ཨ་ནི་དེ་རིང་གནམ་གཤིས་འདི་ད་རྟག་པར་ཉི་མ་རྟག་པར་རེད་ཤག་གནམ་གཤིས་བཤད་མཁན་འདྲ་བོ་ལ་བསྡད་བྱས་གནམ་གཤིས་ད་ཡོད་གྲང་མོ་རེད་ཤག་ཨོ་ཁེ། དེ་ནི་ཕར་འགྲོ་ར་སྟོན་དགོས་ར། ད་ངས་ཅི་ཡ། གཡས་གཡོན་ག་བ་ལྟ་ན་ཇེ་ཀེ་ཊི་བཅངས་བཞག་ཡོད་རེད་ད། དེ་དང་པོ་ཁྲུས་ཡིན་པ། ཁྲུས་གོས་དེ་ཚོ་དེ་སྐམ་ཡིན། དེ་ཚོ་ཌྲའི་ཡར་བཏང་ཡ་མི་འདུག་ཕལ་ཆེར་སྨན་ཁང་འདི་རང་ཡིན་ས་རེད་ད། སྒོ་འདི་དམར་པོ་འདྲ་བོ་ཞིག་སྟོན་གྱི་འདུག་ར། དེ་ཡིན་ས་རེད། ཊའི་མིང་ཏག་ཏག་སླེབས་ཏག་ཏག་ཆུ་ཚོད་ཡ་ཆུ་ཚོད་8་པ་ཏག་ཏག་སླེབས། སྨན་ཁང་པའི་ཆུ་ཚོད་8་པ་ལ་སྒོ་ཕྱེ་ཡི་འདུག་གྲང་སོང་། ད་སྨན་ཁང་ལས་ཀ་ཚར་སོང་། ད་ནང་ལོག་འགྲོ་ཡིན་ད། མགྱོགས་པོ་ཚར་སོང་། ཆུ་ཚོད་8་པ་སྨན་ཁང་གཞི་ནས་སྒོ་ཕྱེ་གི་འདུག་ཡ། ང་ཡི་ཨེ་པོའིན་མེན་ཆུ་ཚོད་8་པ་ཡིན་པ། ཨ་ནི་མི་ཞེ་དྲག་མི་འདུག་ར། འདི། ད་ཉི་མ་ཤར། ཉི་མ་ཏིས་ཤར་འགོ་ཚུགས་ར། གྲང་མོ་ཐང་གི་ལས་ཏིས་ཅིག་ཉུང་འགྲོ་གི་རོ་ཚོར་བ་འགྲོ་སླེབས་ད། འདི་ནས་ཕར་འགྲོ་ར། ཕ་ནས་ཡར་འགྲོ། 7 ཊེ་རེན་འདི་སྒང་ཐོག་ཁ་འདི་ནས་ཡར་འགྲོ། འདི་ཡ་དེ་ནས་7་ཊེ་རེན་ལེན་ར། རྐང་པ་ཡ་ཝོག་ཨའུཊ་ཡོད་ཡག་པོ་ཆགས་ཡོད་གི། ལྷོད་ལྷོད་འགྲོ་ན་མ་ཤེས། མགྱོགས་པོ་འགྲོ་ན་དབུགས་ཡོད་ས་གི། ཊེ་རེན་གཅིག་སླེབས་ཚར་ས་སྒང་ལ། ཊེ་རེན་གཅིག་ད་ལྟ་རང་འགྲོ་ས། ང་མགྱོགས་མགྱོགས་ཡར་འགྲོ་ཉོབ་ས། ཧ་ལམ་འདི་སྐས་འཛེག་ཡོད་ཡུན་རིང་པོ་འཛེགས་པར། སྐས་འཛེག་རིང་པོ་ཅིག་ཡར་འཛེག་གི་ར། ཨོ་སྐོར་ས་ཡ་ཇ། ཕ་ས་ཉི་མ་ཤར་ཁྱིམ་ཐོག་མཐོང་ཡ་ཇ། ས་མང་མ་འགྲོ་ས་མི་འདི་ད། ཟབ་བེ། སྟོང་པ་ཧོ་ག་སྟོང་པ། ལས་ཀ་འགྲོ་མཁན་དེ་ཚོ་འགྲོ། ལས་ཀ་འགྲོ་མཁན་དེ་ཚོ་འགྲོ། དེ་རིང་ལས་ཀ་མི་འདུག་ནི་ལས་མེད་དེ་ཚོ་ནང་ལ་འགྲོ། ལེས། ཝིག་ཌེ་སི་ལ་ཊེ་རེན་ཡ་མགྱོགས་མགྱོགས་ལིད། ལེས། སྟོང་པ་རེད་ཤི་བའི་སྟོང་པ་སྟོང་རྐྱང་། ཞོགས་ཀས་མི་ཚང་མ་ལས་ཀ་བྱེད་འགྲོ་ར། ཕ་ཆོ་སའི་འདི་ནས་ཡར་འགྲོ་ར་མང་ཡོད། འདི་ཕ་ད་སྟོང་པ་སྟོང་རྐྱང་རེད། This is 46th Street. དེ་རིང་ཇེག་སན་ཧའིཊ་མར་བབས་ཤག་ཡིན་པ། ད་ང་གྲོད་ལྟོགས་ར་ཁ་ཅིག་ལ། ཊེན་ནང་སླེབས་དེ་ར་མིག་ལ་ར་ཁ་ལག་ཟ་མཁན་འཕྲོ་དེ་མིག་ལ་ཨ་ལུ་པ་ར་ཊ་མཐོང་དེ། ཧེ་ཇོ། ང་གྲོད་ལྟོགས་ར་ཁ་ལག་པུ་ར་མིག་མཐོང་ཡོང་གི་འདུག་ཨ་ལུ་པ་ར་ཊ་འདྲ་བོ་མཐོང་ད་ང་ཟ་མཁན་འཕྲོ་ནི། འོ་འདི་མར་བབས་ཤག་ཡིན་པ། ད་ཟ་ག་འགྲོ་ཡིན་ད། ཁ་ཚ་གཅིག་ཟ་ཡིན་ར། འདི་སྔོན་སྔོན་ལ་ང་ཚོ་ལས་ཀ་བྱེད་མཁན་རོགས་པ་མཉམ་དུ་མི་འདི་ལས་ཀ་ཚར་ནི་ཇ་ཞིག་བཏུང་ག་འགྲོ་ཡིན་པ། འོ་འདི་པ་ར་ཊ་ཟ་ཡིན། པ་ར་ཊ་ན་སི་པན་ལྗང་ཁུ་བླུགས་འདུག་ཡོད་ཞིམ་པོ་འདུག་ད་འོ་འདི་ཡ་ཟ་མཁན་འཕྲོ་ནི་ད་ལྟ་ཡ་གྲོད་ལྟོགས་གཅིག་བྱིས་ང་ནི། ཧའི་འགྲོ་ཡིན་ད། ང་ཡ་འདི་ལས་ཧ་རེ། འདི་ག་ལ་རེད། ཀ་བབ་ཀིང་། འོ་འདི་ལས་ཡིན་པ། ཀ་བབ་ཀིང་ལ་འདི་མ་གཞི་སྒོ་ཕྱེ་མི་འདུག་ག་རེད། ང་ཟ་ས་འདི་གཞན་པ་རེད། མངར་མོ་བཙོང་ས་གཞན་པ་ཅིག་ཡོད། འོ་འདི་ཟ་ག་འགྲོ་ཡར་ད། ད་འདི་མ་གཞི་སྒོ་ཕྱེ་མི་འདུག་ར། དེ་མ་ཟ་རང་ཟ་ར་ཤི། ཇ་ཞོགས་ཀས་ག་ཅིག་ཇ་ཕི་རེཤ་ཕི་རེཤ། ཞིམ་པོ་ཡོད་རེད་ལས་ཇ་མངར་མོ། ཨ་ནི་གཅིག་ང་རང་དེ་ཟ་ཡ་ཡིན་ར་པ་ར་ཊ། ཨ་ནི་བུ་མོ་གཉིས་ལ་མར་ནང་འཁྱེར་འགྲོ་ཡ་པེག་བྱས་ཡིན་པ། བསྡད་ས་ཡོད་གང་། སེམས་པ་སྐྱོ་མྱོང་འདི་སྐས་འཛེག་ལམ་ཁ་གི་བ་བསྡད་ས་ཆུང་ཆུང་ཞིག་འདུག་འདི་སྐས་འཛེག་སྒང་འགྲོ་ས། དེ་ལ་འདི་ཡིན་པ། དེ་ནས་མར་ཕྱི་ལོགས་ཡག་པོ་མཐོང་གི་བིའུ། ཝེན་ཌི་འདི་ཨོ་པོ་སིཊ་དེ་རང་འདུག་ཊྲག་མོག་མོག་དེ་རང་འདུག་དེ་ལས་ར་གར་གྱི་ཡོད་ལ་བ་རྒྱ་གར་སྐད་རྒྱག་རག་གི་ད་ཡ་དེ་བ་ལ་ཨ། རྒྱ་གར་སྐད་ཡག་པོ་ཤེས་ཀྱི་ད། ཁོ་ཚོ་རྒྱ་གར་རང་ཡིན་ས། འོ་འདི་སྐྱིད་པོ་རྒྱ་གར་སྐད་རྒྱག་རག་གི་ད། Thank you. དེ་རིང་ཡ་Day3་གི་ཅིག་བི་ཌིའོ་འདི་ད་ལྟ་བླུགས་ཡིན་པ། ད་ལྟ་རང་བླུགས་ཡིན་ཡ། ད་དེ་རིང་ཉི་མ་བཞི་པ་ར། ཉི་མ་གསུམ་པ་གི་ཅིག་བི་ཌིའོ་ད་ལྟ་བླུགས་ར། འོ་དེ་ཐམ་ནེལ་བཟོས་བསྡད་ཡིན་པ། ཇ་དང་པ་ར་ཊ་ཚང་མ་གྲང་མོ་ཆགས། བི་ཌིའོ་ཡུ་ཊུབ་ཟེར་ལས་སླ་པོ་ཡོད་མ་རེད་ལེ། བི་ཌིའོ་རྒྱག་ད་འོ་བཟོས་ད། ཨེ་ཌིཊ་བྱས་དུས་ཚོད་ཞིག་བཏང་དགོས་རེད་བ། འཁྱག་པ་བྱས་འཁྱག་པ། པ་ར་ཊ་ད་ད་ལྟའི་ཨོ་ཚ་བོ་འདུག་རླུང་བུ་འགྲོ་ལེ་རླུང་བུ། མི་དེ་ཡག་པོ་འདུག་སྙིང་རྗེ། ཁྱོད་དེ་ལ་ཁ་ཅིག་འདི་ཡིན་ལ། འདི་འདྲ་གྲང་མོ་ལ་ལ་ཁ་ཅིག་ལ་ད། ང་ཧ་གོ་མ་ར། དེ་ལ་རླུང་བུ་འདི་ལི། སྒོ་རྩ་ལ་ཡིན་ས་ར། འདི་སྒོ་འདི་ཕར་འདུག་ག་ནི་ལི་མི་ཧ་མི་ད་ཡང་། ད་འདི་མར་སླེབས་དུས་ཙམ་པ་ལ། དེ། སབ་ཝེ་མར་འཛུལ་དུས་ཙམ་ཇེག་སན་ཧའིཊ་ནས་སབ་ཝེ་མར་འཛུལ་དུས་ཚོང་ཁང་དེ་འདྲ་ཡོད་ཡ། འོ་དེ་ནས་ངས་འདི་མེ་ཏོག་ཉོས་ཡིན་པ། མེ་ཏོག་སྒོར་མོ་5་5་རེད། དེ་ནས་ཏིས་ཉུང་ཉུང་འདུག་ཡ་སྒོར་མོ་5་པ་པའི་ཏིས་ཉུང་ཉུང་འདུག་གཅིག་ད་འདི་ད་ལྟ་མེ་ཏོག་ཤར་རྒྱུར་དེ། ད། ཐེའུ་མང་པོ་དང་མེ་ཏོག་བ་ཞིག་སྟེ། ཐེའུ་མང་པོ་དང་། མེ་ཏོག་ཏིས་མ་ཤར་གྱི་ཉོ་ན་ཡག་པོ་འདུག་ཁ་ཅིག་ལ་ན། ཐེའུ་དེ་རྗེས་ལ་ར་ཁ་ཕྱེ་ནས་མེ་ཏོག་མང་པོ་ཆགས་ཡོད་དུས་སྙིང་རྗེ་མོ། ཨ་ནི་ཡུན་རིང་ང་བའི་བསྡད་ཀྱི་རོ། མེ་ཏོག་ཁ་ཤར་ཚ་ཁྱོད་ཉོས་ན་ཞེ་དྲག་བསྡད་ཀྱི་མི་འདུག་མིག་སི་བཏང་ཡ་བ་དེ་ཡིན། ང་རང་ནམ་རྒྱུན་དུ་མེ་ཏོག་དགའ་བོ་ཡོད། ཏོག་དགའ་བོ་ཡོད་ར། མེ་ཏོག་ལ་དེ་ལ་ཡིན་ན་ད་མེ་ཏོག་ཉོས་ནས་ཁ་ཐུག་ཁ་ཐུག་བཞག་བཞག་འོ་ར། མེ་ཏོག་དེ་ལ་གཡོག་མང་པོ་རྒྱུག་བྱས་ད་ཡང་འདི་མཚམས་མཚམས་ཉོབ་ཀྱི་ཞིའུ་ཞིའུ་ད་བྱེད་ཐུབ་མེད་ར། ངའི་ཨ་མ་མེ་ཏོག་རྒྱབ་དགའ་དྲགས། མེ་ཏོག་འདྲ་མི་འདྲ་ཉོ། སྤྱིར་བཏང་བུ་མོ་མང་ཆེ་མེ་ཏོག་དགའ་བོ་འདུག་དེ་འགྲོ་སྟངས་འགྲོ་བྱེད་ས། ད་ངེད་ཀྱི་ཚོན་ཁྲ་དཀར་པོ་དང་དམར་པོ་དེ་ཨེ་འདྲ་བྱས་ནས་ར། འདྲེས་འདྲེས་བཏང་ཡིན་པ། འདི་ལ་མེ་ཏོག་ཁ་ཕྱེ་འགོ་བཙུགས་ར་སྙིང་རྗེ་མོ་བྱུང་བ་རེད། ཏིས་ད་འདོད་གཏུབ་དགོས་འདུག་ར། གཏུབ་པས་ད་ཁ་ཕྱེ་ན་ན། ཏིས་ཨེ་འདྲ་ཁ་གྲམ་བསྡད་གི་འགྲོ་དེ་གཏུབ་ན་ཨི་ཀམ་སི་དེ་ར། མ་ཏིས་འཛུལ་ར། ཡང་མང་པོ་གཏུབ་པས་ཉོས་པས་རེད། ཁ་ཕྱེ་ན་དེ་ཚོ་ཆུང་ཆུང་དེ་ཚོ་མི་འདའ། མེ་ཏོག་ཏིས། ཨ་ལས་དེ་ཚོ་མ་འདྲ་སྟོན་ཤ་ན་འགྲིག་ཤི། ཏིས་གཏུབ་དགོས་ས་རེད། ཚོན་ཁྲ་སྙིང་རྗེ་མོ་ད། མེ་ཏོག་སྒོར་མོ་ལྔ་ལྔ་བཅུ་བཅུ་ལ་བབས་པའི་ཏིས་ཉུང་དྲགས་ཡོད་འགྲོ་ཤི། ཨ་མ་ཚོན་ཁྲ་ཝའི་བྲེན་ཚ་ལ་ད་ད། འདི་ག་ང་ར་དཀར་པོ་ཁྱོད་ར་འདི་དཀར་པོ་དང་དམར་པོ་འདི་ཨེ་འདྲའི་ཧར་པོ་གཏོང་ཡས་ཇོ། ཡིན་ནའི་ད་ཉི་མ་ཁ་ཤས་རྗེས་ལ་འདི་ཐེའུ་འདི་ཚོ་ཡར་ཤར་ཡ་འགོ་བཙུགས་གོ་ར་སྙིང་རྗེ་མོ་མཐོང་གོ་ར་ཏེ། སྙིང་རྗེ་མོ་ད། འདི་འདྲའི་ཟིན་ཏེ་འདི་ལ་མཆོད་པ་ཕུལ་ར། འདི་མེ་ཏོག་འདི། འདི་མེ་ཏོག་འདི་གཅིག་པ་གཅིག་རྐྱང་ད་ལྟ་མེ་ཏོག་འདི་ཚོས་གཞི་ལོགས་ཀ་རེད་དོ། དེ། འདི་ཚོས་གཞི་སྙིང་རྗེ་མོ་དེ་ཟེར་ཡ་སྐྱག་ན་མ་ཤ་གོ་ས་མ་རེད། དེ། ཚོས་གཞི་ག་འདྲ་སྙིང་རྗེ་མོ་དེ། ཟིང་སྐྱ་དང་། ལྗང་གུ། ལྗང་གུ་ཁ་གསལ་བྱས་འོ་དེར། ལྗང་གུ་ཁ་གསལ་སྙིང་རྗེ་མོ་ད་ག་ཚོན་ཁྲ་ག་འདྲ་སྙིང་རྗེ་མོ་དེ་ཟིང་སྐྱ་དེ་ཚོ། ད་དེ་འོ་སུ་ཡུར་མོ་དེར་ད་དེ་དེར་མ་ད་སྙིང་རྗེ་ཧ་གོ་ར་དེ་སྐམ་ཚ་ད་ཏྲེ་ཡོང་ཏྲེ་ཡོང་རེད་ཤི། ནི་འདི་ནི་མ་དཔེ་ཡག་པོ་ད། ཁ་སང་ངས་སྐམ་པོ་ག་ཤི་གཡུག་ཚ་ཡིན། འདི་པའི་མེ་ཏོག་འདི་ག་ལ་བ་རེད། ཚང་མ་ཁ་མ་ཕྱེ་ངེས་ནི་ཉོ་འདུག་ཨ། ཨ་ནི་རྗེས་ལ་ཁ་ཕྱེ་སོ་ཨ་དེ་སུ་ཡུན་རིང་པོ་བསྡད། སྙིང་རྗེ་མོ་འདུག་ཨ་ནི་ངའི་ཇེ་ཀེ་ཊི་གཉིས་དེ་ལ་སྐམ་བཞག་ཡོད། གཉིས་ང་རང་དེ་རུམ་ནང་ལ་སྐམ་བཞག་འདུག་ཨ། ད་ཁོ་ཇེ་ཀེ་ཊི་དེ་ཚོ་འཁྲུད་ཡིན་པ། Hello. Welcome back. Hello. Welcome back. ང་དེ་ང་ད་ལྟ་གྲོགས་མོ་མཉམ་དུ་འགྲོ་དེ་ཡ། མོ་མཉམ་དུ་འགྲོ་ར། འདི་གེང་སི་ཊར་འདི་གི་ར། འདི་གེང་སི་ཊར་འདི་གི་ལས་ཀ་ལས་བི། འདི་གེང་སི་ཊར་འདི་ལས་ཀ་ཁྱེད་ཚོ་བྱེད་བཅུག་འདི་ཡ། ཨ་ཡོ། འདི་ད་འདི་གེང་སི་ཊར། गौर से देखो, इस शख्स को पहचानो। ནི། ང་གཉིས་ནོར་ཐན་བྷ་ལོ་ཝར་སའིཌ་ལི། Welcome to my house kitchen. ཨེ་འདྲ་ལས་དུས་ཚོད་ཅིག་ག་དུས་ལི་རེད་ལས་ཤོག་ཨ། ད་ལྟ་ཁྱོད་ནང་ང་ཅིག་ཀེམ་ར་ང་ཅིག་འདི་བྱེད་དོ། འདི་གི་མོ་ཤུན་འདི་བྱེད་དོ་ཡ། ཌི་ཊེག་བྱེད་དོ། ཉི་མ་ཉི་མ་ང་ད་ལ་མོ་སྐྱེ་ར་ཡ། ད་ལ་མོ་སྐྱེ་ཚན་ཅིག་ལ་ཀེམ་ར་བཙུགས་ཡོད་རེད་ནང་རང་ལ། ཀེམ་ར་འདི་ལ་ཡ། ཀེམ་ར་འདི་ལ་ཡ་འཇོག་ར་ཡ། ཉི་མ་ཉི་མ། ད་སྤུ་གུ་སྐྱེ་ཚན་འདི་ལ་ཡ་འདི་དཔེ་ཆགས་དོ་ག་རེ། སྤུ་གུ་དཔེ་ཆགས་དོ། ད་སྤུ་གུ་དང་པོ་ཡོད་དེ་ especially, right? སྤུ་གུ་དང་པོ་ཡོད་དུས་ལ་ད་མོ་འདི་ག་པེན་ཌེ་མིག་ག་སྐྱེ་ར་ཡ། ཨ་ནི། ང་ད་བསམ་བློ་རྒྱུ་ཡོད་ཤོད། ཨ་ནི་ཨ་སུ་དང་ཨ་མ་ཁོ་གཉིས་ཀ་ཨ་མ་ཨ་སུ་སྙིང་རྗེ་དགོངས་པ་ལས་ཀ་དགོངས་པ་ཞུ། ཨ་ནི་ང་ད་གཡོག་ག་སླེབས་ད་ར་ཡ་མ། ཨ་ནི་གཡོག་ག་སླེབས་དུས་ལ་ཨ་ནི་ཨ་མ་དེ་ཚུར་སླེབས་ར། ཨོ་ཀེན་ཊི་ཀར་དེ་འོ་ར་ནིའུ་ཡོག་སླེབས་ཨ་སུ་ཡོ། ཨ་ནི་ཨ་མ་བི་མི་འདི་ད་ཨ་མ་བི་དགོངས་པ་ཞུ་འདིར་ཨ་མ་དགོངས་པ་ཞུ་ཡོད་མ་རེད། ཨ་མ་ལས་ཀ་འགྲོ་གོ་ར། ད་ཨ་སུ་ཡོད་ཚད་ཀྱི་མ་ལ་ཨ་མ་ལས་ཀ་འགྲོ་རེད། ད་ཨ་སུ་སེང་དགོངས་པ་རྫོགས་དུས་ཕར་ལོག་དུས་ག་ལ་ཨ་ནི་ཨ་མ་ལེན་ད་ང་རོགས་པ་བྱས་ར་ཡ། ཨ་ནི་ད་ག་དེ་དུས་ར་ཡ་ད་སྤུ་གུ་སྐྱེ་ཚར་ཚར་དུས་ལ་ཡི་དོ་ཡ་ཨིན་སི་ཊེན་ཁྱོད་རང་ཨ་མ་རའི་ཊ་ཨ་ཝེ་ཆགས་ཡི་ར་ཡི་ད་ཁྱོད་རང་ཨ་མ་དེ། ཨ་ནི་སྤུ་གུ་སྐྱེ་ར་སྤུ་གུ་སྐྱེ་ཚར་ག་ལ་མི་འདི་འཇོག་ཚོགས་མི་འདུག་གཉིད་ཆེ་ཤོར་མི་འདུག་འོ་ད། ད་ཁ་ལོ་ད་དངངས་སྐྲག་གི་མི་འདི། ང་སོ་སོ་གཉིད་ཤོར། སྤུ་གུ་ལ་འོ་མ་རག་གི་མ་རེད། སྤུ་གུ་ཌའི་པར་འདི་ཅེན་ཇི་བྱེད་ཀྱི་མ་རེད། ཨ་ནི་རེ་ཤི་ཆགས་ཀྱི་རེད་འགྲོ་སོང་། ད་མི་མང་པོ་ལབ་ར་ད། དངངས་སྐྲག་ཡོད་ལབ་ཀྱི་འདུག་ར། ཉི་མ་གཅིག་དགོང་དག་ར་ཨ་མ་དང་ཨ་སུས་ག་ལ་ར་བ། ད་ཚ་ལ་མ་ཁྱོད་རང་ནི་མ་ཤི་ཁྱོད་རང་ནད་པ་ཆགས་ཀྱི་རེད། གཟུགས་པོ་འདི་ཡོད་ཨ་དགོང་དག་མ་ཉལ། སྤུ་གུ་འོ་མ་སྤྲད་དེ་ནི་ཡང་འོ་མ་པམ་བྱེད་ཨ་ནི་བཞིན་ད་ཁྱོད་རང་གཉིད་མ་བཏང་ན་ཁྱོད་རང་ནད་པ་ཆགས་ཀྱི་རེད་ལབ་ནི། ཁྱོད་རང་སེམས་ཁྲལ་ཅི་ཡང་མ་བྱེད། ཁྱོད་ཉལ་བསྡད་ད། ཨ་ནི་སྤུ་གུ་ང་གཉིས་ཨ་རམ་བྱེད་ལྟ་དགོས། ཁྱོད་སེམས་ཁྲལ་མ་བྱེད་ལབ་རེད་ཡོད་ཨ་ཡ། ང་ཕར་ཕྱོགས་རུམ་ཀརྨ་རུམ་ཡོད་ཨ། ཀརྨ་རུམ་ནང་ལ་འགྲོ། དགོང་དག་ཚེ་ལ་ད་འོ་མ་ག་ཚོད་པམ་བྱུང་ལ་པམ་བྱེད། ད་འོ་མ་གྲང་རླུང་ནང་བླུགས། ཨ་སུ་ཡི་འོ་མ་འོ་དེ་སྤྲད་འོ་མ་བཏང་ན་དེ་རིང་པའུ་ཌར་འོ་མ་སྤྲད་ཤོག་རེད། མ་རེད་མ་རེད་ལི་ཁུའིཌ་འོ་མ་ཡོད་རེད་འོ་དེ་དེ་ཡོད། ལི་ཁུའིཌ་འོ་མ་སྤྲད་ཤོག་རེད། མ་བཏང་ན་ཅི་གང་ཡོད་མ་རེད། སྤུ་གུ་ཚང་མ་འཛམ་གླིང་སྤུ་གུ་ཁོ་རང་འདྲ་སྤྲད་འོ་རེད་གལ་ཡོད་མ་རེད། ཁྱོད་རང་གཉིད་ཁུག་ད་ར་སེ་ཅི་ཡག་པོ་ཉལ་ལབ་ད་ར། ད་ང་སྤུ་གུ་སྐྱེས་ནས་ཧབ་ཏ་གཅིག་ཙམ་འགྲོ་གི་ཡོད་ན་ཉི་མ་10་ཙམ་འགྲོ་ཨེ་འགྲོ་ཞིག་རེད། ཨོ་ཁེ་རེད། ང་ཕར་ཕྱོགས་རུམ་ལ་ཉལ་ཡིན་པ། སའུན་ཌ་མེ་ཤིན་ཨོན་བྱས་གཉིད་ཁུག་ཡིན་པ། གཉིད་ཡོད་ཉན་པ་ཤོར་ཤག་ཁོ་དེ་འདྲ་ལབ་འདི་དགོང་དག་མཚན་ལ་ང་མོ་འོ་མ་སྤྲད་ཞིག་འདུག་ང་ལངས་གོ་ར་ད་ཉི་མ་ལྷག་པ། ཏག་ལ་འོ་དེ་ཊའི་མིང་དེ་རང་གཉིད་སད་ས། ཞོགས་ཀའི་ཆུ་ཚོད་3་པ་རེད་ཞིག་རེད་ཤག་གཉིད་དེ་ཤག་རེད་3་པ་ཞིག་རེད་ཤག་ལ། ཏག་ལ་གཉིད་སད་ས་ར་ཡ། ལམ་སང་ཀེམ་ར་ལྟ་ཡིན་པ་ཡ། ངའི་བུ་མོ་ར་ད་ལ་མོ་ཡོད་ཡ། ཀྲིབ་ནང་ཉལ་ཏེ་ཤག་ཨ་མ་དང་ཨ་སུ་གཉིས་ཀ་ལག་པ་བར་བཀྱག་ཉལ་ཏེ་ཤག་ཨ་མ་ལ་ཨ་མ་ལ་ཆ་ཚང་ཞེ་ཚོར་བ་ཆགས་འདུག་ཨ། གཉིད་ཁུག་དེར་ད་འོ་མ་སྤྲད་དེ་ཚོ་ཏག་ལ་གཉིད་སད་ས་ར་ཡ། ཀེམ་ར་ལྟ་ཡིན་པ་ལམ་སང་འོ་དེ་ཀེམ་ར་དེ་གཅིག་དེ་ཁོ་གཉིས་རོགས་ཉལ་ཏེ་ཤག་ཁོང་ཁྲོ་ཟ་ས་ར། ལམ་སང་རུམ་ནང་འགྲོ་ཡིན་པ། ཀརྨ་རུམ་ཡང་ང་རང་རུམ་ནང་འགྲོ་ཡིན་པ། ཨ་མ་ཨ་སུ་ལེན་པ་ཡ། ད་ནང་ཉལ་ཏེ་ཤག་ད་ཉལ་ད། ད་ལྟ་བསམ་བློ་གནང་རོགས་ཡ། ད་ང་རང་ཨོ་ཝར་པྲོ་ཊེག་ཊིབ་ཆགས་འདུག་ཨ་སྤུ་གུ་ལ། རེད་ཨང་། ཡིན་ནའི་མིན་ཏེ་འོ་དེ་དོ་ནི་བསམ་བློ་བཏང་ཤེས་མི་འདུག་ཨ་ཡ། སོ་སོ་སྤུ་གུ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ཡ། ཡ། གྲོད་ཁོག་ལྟོགས་ཀྱི་རེད་བསམ། ཨོ་ད་གྲོད་ཁོག་ལྟོགས་རེད་སྙིང་རྗེ་ཨེ་གཅིན་པ་བཏང་ཁ་ལ་ཐུག་མ་རེད་ཡོད་ཨ། ད་རེ་ཤི་ཆགས་རེད་བསམ་བསམ་བཏང་ན། སྤུ་གུ་ཀམ་ཕོར་ཊེ་བལ་མེད་ན་ངུ་རེད་ལབ་ཀྱི་འདུག་ཨ་ཡ། ཡ། ད་འོ་དེ་བསམ་བློ་བཏང་མ་ཤེས་ནི་ད་སོ་སོ་ཨ་མ་དང་པོ་རོགས་ཡ། ཡ་ལ་ཡིན་པ་ཨ་སུ་ཨ་མ་ལེན་པ་ག་རེ་ལེན་པ་ཡ། ངའི་སྤུ་གུ་དེ་གྲོད་ཁོག་སྟོང་པ་ཉལ་ཤག་འདུག་ལེན་པ་ཡ། ཁྱོད་ཚོས་ང་ཉལ་ང་ཉལ་ད་ལ་ཡག་པོ་ཏག་ཏག་ཡོང་ར་མི་འདུག་ལེན་པ། ཁོང་ཁྲོ་ཟ་རེ་མི་དེ། ངུ་ཤེས་ཤོག་ང་རྒྱལ་ས་ནི། ཁོ་གཉིས་ཀ་གཉིས་ལ་ལ་ལངས་ས་ར་ངའི་སྐད་རྒྱག་ལ། འཇོག་ས་ཤོག་ག་ལ། ཁོ་གཉིས་ལ་ད་ཁོ་ང་གཉིས་ཐེ་པོ་ཅན་བཅུག་ཁྱོད་སེམས་ཁྲལ་མ་བྱེད་ད། ཉེན་ཁ་རྒྱུ་ཉེན་ཁ་རྒྱུ་ལ་ང་ཉལ་མེད་ལེན་པ། ད་ཁྱོད་སེམས་ཁྲལ་མ་བྱེད་ཨ་ཙི་མ་བྱེད་ད་ང་གཉིས་ཤོད་མ་རེད་ཉལ་ཉལ་ང་གཉིས་ཆུ་ད་ལ་ཤོད་ཨ་ལམ་སང་ར་ཨ་མ་ཡ། ཌའི་པར་ཅེན་ཇི་བྱེད་ཟེར་ར་ཡ། ཨ་སུ་ལམ་སང་རོ་མ་འདི་ཚའོ་ཟེར་བ་འགྲོ་ཟེར་ར་ཡ། དེ་ང་ཉལ་ཉལ་ལ་ད་ང་ངུས་ངུས་ཉལ་ང་འགྲོ་ཡིན་པ། ཉལ་ས་ཉལ་བསྡད་ཟེར་ར། ད་རེས་ལོ་ཆ་བསྡད་མ་ཟེར་ཡ། སྐར་མ་10་ཟེར་ཀེམ་ར་ཞིག་བལྟས་པ་ཁོ་གཉིས་ཁ་ཅིག་ལས་ཤག་པ། ང་ཉེ་བོ་རིང་ད་ར་བསམ་བློ་བཏང་ར། ང་ལ་པར་མི་ཡོད་འོ་ནི་ཡ། ད་ཀེམ་ར་གང་བཙུགས་ཤོད་ན་གཅིག་པར་ཅིག་བལྟས་ཡིན་ད་ར། ཁོ་གཉིས་ཀ་སར་བསྡད་ར། ཨ་སུ་ཡིས་ལྟར་ལོ་མ་ལོ་མ་སྤྲད་དེ་ཤི་ར། ཨ་མ་ར་རྒྱ་གར་བི་ཧ་རི་སར་བསྡད་ཡ་ཨ་སུ་ཟེར་ར། མི་ཞིག་རྐང་པར་ཅིག་བསྡད་ར་ཨ་སུ་བསྡད་ཁོ་གཉིས་ཀ་ཀུ་ཀུ་ཀུ་རྒྱལ་པོ་རེད། ང་ཀེམ་ར་ནང་ལ་ལྟ་གོ་འདུག་ད། ང་ཚོ་ཀེམ་ར་གང་ལ་གང་ལ་སྐད་ཆ་མི་བཤད་ཡོད། ང་གུ་གུ་ད་སྐད། ཁོ་གཉིས་ཁ་རྒྱལ་པོ་རོགས་ཤོར་དེ་ར། ང་ཉལ་ས་ནང་རྒྱལ་པོ་རེད་ང་རང་ར་ཡ། ཨ་མ་དང་ཨ་སུ་ཁོ་རང་གཉིས་སར་བསྡད་ནས་རྒྱལ་པོ་རོགས་ཤོར་དེ་ཤ། ད་ལ་མ་ནི་ཨ། བེད་ཁུ་རུ་ནི་ད་ལྟ་མི་ལང་ཆར་འདུག་གཅིག་གཉིས་ཁུ་སི་ན་གཉིས་ཀྱི་ཧུ་འདུག་ཡ། དངོས་གནས་ལ་ད་ང་ལ་སྤུ་ཡག་པོ་སྐྱེས་འདུག་ཚེ་ན་དངོས་གནས་ད་ག་རོགས་ད། སོ་སོ་ཡི་དཀོན་མཆོག་བཀའ་དྲིན་གྱིས་སྤུ་གུ་ཚེ་ལ་མ་ངུ་ངེས་ཤིག་སྐྱེས་འདུག་ཡ། ང་རང་ཨུ་ཚུགས་རྒྱག་ནི་མི་དེ་བརླག་ཡས་འཇོག་སྤུ་གུ་ལ་འོ་མ་སྤྲད་སྤུ་གུ་ད་ཌོག་ཊར་གྱིས་ལ་ར་ཨོ། སྤུ་གུ་ཌི་ཧའི་ཌེ་རེཊ་ཆགས་ཡོད་མ་རེད། ངའི་མི་འདུག་ད་སྨན་ཁང་ནས་ཡག་པོ་ད་ཡག་པོ་ད་རེད་ད་ཌོག་ཊར་གྱིས་ཡིན་ནའི་ད་སི་ཊིལ་ལའིཀ་ཚང་མ་ངའི་མི་འདུག་ག་ལ་ན། དཔེ་ཨེང་ཤས་ཆགས་ཡོད་ད་ཌོག་ཊར་གྱིས་ལ་ར་ཆུ་ཚོད་2་ནས་ཁྱིམ་མ་ལ་སྤུ་གུ་བེ་བི་ཕིཌ་བྱེད་དགོས་རེད། ཌའི་པར་ཅེན་ཇི་བྱེད་དགོས་རེད། རེ་ཤི་ཆགས་རེད་གཅིག་ཆགས་རེད་གཉིས་ཆགས་མང་པོ་ལ་ར་ད་དངངས་སྐྲག་གིས་སྤུ་གུ་སྐྱེ་གི་ཇར་ནི་དེ་ཨིན་ཇོའི་བྱེད་མ་ཐུབ་ཡས་ཞུ་ད། ལའིཀ་ཧོལ་ཊའིམ་ར་དངངས་སྐྲག་རེད། ད་ཆུ་ཚོད་2་ཟིན་ད་སྤུ་གུ་འོ་མ་སྤྲད་དགོས་རེད་ལ་སྤུ་གུ་གྲོད་ཁོག་མ་ལྟོགས་ལ་ཨུ་ཚུགས་ཀྱིས་འོ་མ་སྤྲད་ཡས་ཞུ། ཨོ་ཅོ་འོ་དེ་བསམ་བློ་བཏང་ཤེས་ཀྱི་མ་རེད་ཡ་ཨ་ནི་ཆགས་ཡོད་ད། ང་དང་ཨ་སུ་གཉིས་པར་རྒྱག་ཡིན་པ་སི་ཀི་རིན་ཤོཊ་གང་ནས་སྐད་རྒྱག་ཡིན་པ། ད་ཝེ་ཁར་རྒྱལ་པོ་ཤོད་དེ་ཡོད་ལབ་པ་ཁོ་གཉིས་ཀ་འདི་ལ་མ་རྒྱལ་པོ་ཤོད་པ། འོ་དེ་ལ་འདི་སྐད་པ་དེ་ཡོད་ཆོག་ལ་ད་ཡ། ཊི་ཤུ་འདུག་ཨེ་ཊི་ཤུ། པེ་པར་ཊ་ཝལ་འདུག་ཨོ་པེ་པར་ཊ་ཝལ་འདི་ལ་གི་ལཱ་སི་འདི་པི་ལེཊ་ལ་སི་ཆུ། ཆུ་ངར་པ་མོ། སེང་འདི་བྱེད། སེང་ཚང་མ་འདུག་པ་འདི་ཤོག་ཤར་འདི་ལི་གི་རུ་བ། དེ་མ་ཤེས་རང་ཆིག་ཆེན། མ་རེད། ད་ལྟ་འདི་ཤིང་ལ། ཨ་རེ་རེ། འདི་རློན་པ་དེ་ཡི་ཟླ་བ། ཁྱི་འདི་རློན་པ་འདྲ་བོ་རེད། ཚང་མ་འགྲིག་གི་ཡོད་ཀྱི་རེད། ཁ་ཆེ་ཤི། ཨ་ནི་གྲང་རླུང་ནང་ལ། ཆུ་རོ་ཚན་གྱི་ད་ནི། ཡ། མ་ཁོ་ཆུ་ནང་བཏོན་ཤོག་ཁ་སང་གི་ཚང་མ། ད་ད་ལྟ་ཚ་ལ་མོ་ང་གཉིས་ཅ་ལག་ཐབ་ཚང་ཅ་ལག་དེ་ཚོ་ཡར་སྒྲིག་བཞག་ཡ་རེད། ག་ཅི་ལབ་ན། ཕ་གི་དེ་ལི་ཝིང་རུམ་ལ་སི་པེ་སི་བཟོས་འོ་དོ། རྗེས་ལ་ཉལ་ཁྲི་སླེབས་དུས་ཙམ་པ་ཡང་ཉལ་ཁྲི་བཟོ་ས་དང་ཅ་ལག་མར་བཏོན་བཀྲམ་བྱེད་འོ་ར་དེ། ང་ཚོ་དེ་འདྲ་སྒྲིག་ད་ཅ་ལག་དེ་ཚོ་ར་ཡར་སྒྲིག་བཞག་ཡ་རེད། འདི་རེད་བ། འདི་ག་རེད། ཁ་ལིང་གི་འདུག་ས་རེད་བ། པུ་ར་ཐེངས་མ་10་ནས་ཡར་བཞག་ན་མི་ཤེས་ན། ཡ། པུ་ར་བཞག་ཁོ། དེ་ག་ད་ཨོར། ཐ་ནས་ཨོར་དུ་ཧའོ་ཡ་ཐེ་ལ་ཆགས་འདུག་དོ། ཡ། ཨའི་སིང་ལ་རྗེས་ལ་ཡང་ཌིཤ་ཝ་ཤར་ལི་ར་ཡང་ཚང་མ་སྡེབ་གཅིག་ལ་ཐོག་ལ་ནས་ཁྲུས་ཡ་ར་ཨ། རེ་རེ་བཀྲུ་མར། ཨོ་ཁེ། ཨ་ནི་སི་སི་ཀེམ་ར་ང་ཅིག་སྐད་ཆ་ག་འདྲ་སླེབས་ལབ་བས། ང་ད་ལྟ་འདུག་བསྡད་བསྡད་རོ་ཨ། ཆུ་ཚོད་ང་ཚོ་ཆུ་ཚོད་དང་པོ་དང་ཕྱེད་ཀ་རེད་ཤག་ཡ། རྒྱ་གར་ནང་ག་ཅིག་སི་སི་ཀེམ་ར་ག་ཅིག་དེ་ནོ་ཊི་ཕི་ཀེ་ཤན་སླེབས་སོང་ཨ། ང་ཡིན་བསམ་སི་ཡ་བསམ་སི་དེ་འདྲ་དགོང་དག་མཚན་ན་ཡོད་ཨ། སི་སི་ཀེམ་ར་ལ་སུ་འགྲོ་ཡིན་ན་བསམ་ས། གཅིག་ལྟ་ཡིན་པ་ང་གཉིས། ཞི་མི་ཞིག་འགྲོ་དེ་སྟེང་ཡོང་། ཞི་མི་དེ་ནས་མདུན་ལ་ཡིན་ཏོག་ལི། འོ་འདི་མོ་འདི་སྐད་ཆ་འདི་དྲན་རང་། དེ་ཡ་ཚང་མ་དཀར་པོ་དཀར་པོ་ར་སྙིང་རྗེ་མོ་འདྲ་བོ་མཐོང་འདུག་གས་ཨ། ཡ། དེ་ག་ལ་ང་རང་སྒང་ལ་དཀར་པོ་གྱོན་དེ་ར་ཚང་མ་མེཆ་བྱས་བྱ། ངེད་ཀྱི་ངའི་ཞོགས་ཀའི་མེ་ཏོག་སྟོན་སོང་ཨ། དེ་སྐོར་ཡག་པོ་སྟོན། དེ་ཞོགས་ང་མེ་ཏོག་དཀར་པོ་དང་དམར་པོ་ཉོས་སོང་ཨ། འདི་སྟོན་མ་ཟད། ད་འདི་ཏིས་ཅིག་དགོང་དག་ལ་མང་ང་སྐམ་རྒྱུ་རུ་མིག་ནང་འདྲ་མཐོང་གི་འདུག་ར། ད་ཁ་ཤས་དཔེ་ཡག་པོ་འདུག་ཨ། ངས་ཁ་ཕྱེ་ལ་ན། ཏིང་ཏིང་སྙིང་རྗེ་མོ་འདུག་ཨ་དེ། དེ་ན་བླུགས་ར་སྙིང་རྗེ་མོ་འགྲོ་ཆགས་སྟ། འདུག་སེ་ཊེ་བལ་སྒང་ལ་བཞག་ཨེ། སྙིང་རྗེ་མོ་འདུག་ཨ། མེ་ཏོག་དེ་ཧུར་ཐག་འབར་ཐག་བེད་སྤྱོད་ཡག་པོ་བཏང་ཡ་ཅོ་ཨ། དེ་དེ་ཚོ་ཡག་པོ་ལྷག་འདུག་ཨ། གཡུག་ཡས་ཕངས་གི་འདུག་ཨ། ཉི་མ་གཅིག་གཉིས་ཡིན་ནའི་སྙིང་རྗེ་མོ་ཅིག་ཊེ་བལ་སྒང་ལ་བསྒྲིགས་ན་ཡང་སྙིང་རྗེ་མོ་འདུག་ཨ། མཐོང་ར་སེམས་པ་སྐྱིད་པོ་འདྲ་བོ་ཆགས་ཀྱི་འདུག་མེ་ཏོག་དེ་ཚོ་མཐོང་ར་སྙིང་རྗེ་མོ་ཞེ་པོ་ཞིག་འདུག་ད་དེ་ཚོན་ཁྲ་ཚང་མ་ལྗང་གུ་བྱས་རེད་ཤག་སྙིང་རྗེ་མོ་ཆགས་ས། འདི་ན་ཆུ་དེ་བླུགས། ཉི་མ་གཅིག་གཉིས་བཞག་ན་ཡི་སྙིང་རྗེ་མོ་འདུག